སྐད་དོད་གཅིག་མ་གཏོགས་སྐད་དོད་གཉིས་ཡོད་མ་རེད། ད་བོད་སྐད་ནང་ལ་མར་བསྒྱུར་ཡོང་དུས་མ་དྲངས་ཟེར་ཡ་གཅིག་དྲོ་བ་ཟེར་ཡ་གཅིག་ཚིག་གཉིས་དེ་རྒྱ་གར་གྱི་སྐད་དོད་གཅིག་གི་ནང་ལ་མར་ཚིག་གཉིས་དེ་བཟོས་པ་རེད། ད་དེ་ལྟར་དུ་བྱས་པ་ཡིན་ན་མ་དྲངས་ཟེར་བའི་སྐབས་སུ་ལ་སེམས་མཉམ་པར་མ་བཞག་པ་རེད། སེམས་མ་དུལ་བ། སེམས་ལྷོད་ལྷོད་བྱས་མ་བསྡད་པ་ད་དེ་རེད་འདུག་བ། ཅིག་སེམས་མཉམ་པར་མ་བཞག་པ་ལ་གོ་དགོས་པ་རེད། མ་དྲངས་དེ། དྲོ་བ་ཟེར་བའི་སྐབས་སུ་ལ་དེ་ནས་ཅིག་རྣམ་གཡེང་ཁོ་ན་གི་ནང་དུ་འགྲོ་བ་དེ་ལ་གོ་དགོས་ཀྱི་རེད་ཟེར་ནས། ད་ཚིག་གཉིས་ལ་མཁས་པ་རྣམས་ཀྱིས་ཁོ་ལས་དང་པོ་པ་ལ་བློ་སྐྱེད་ཐོན་པའི་ཆེད་དུ། གོ་བ་གི་སྐྱེད་ཐོན་ཡག་ཆེད་དུ་ལ་ཚིག་གཉིས་གསུངས་པ་རེད་འདུག་བ། སྤྱིར་མཉམ་པར་མ་བཞག་ན་སེམས་དེ་མ་དྲངས་པའི་སེམས་རེད། མཉམ་པར་མ་བཞག་པ་ཙམ་དུ་མ་ཟད་རྐྱེན་དབང་དུ་ཤོར་ནས་ཆགས་སྡང་གི་རྐྱེན་དབང་དུ་ཤོར་སོང་ན་སེམས་དེ་འོ་དེ་ནས་དྲོ་བ་ཐ་སྙད་བཏགས་དགོས་རེད་གསུངས་པ་རེད། རྣམ་པར་གཡེང་བའི་སེམས། སེམས་མ་བསྡམས་པ། སེམས་ཡེངས་པོར་སོང་བ་དེ་ཡིན་དུས། ད་དེ་འདྲ་དེ་འདྲ་བའི་གི་མ་དྲངས་དྲོ་བ་ཟེར་གི་སྐྱེ་བོ་རྒོད་པ་ཅན། སེམས་རྣམ་རྟོག་འཕྲོ་རྒྱུག་མང་པོ་ཡོད་བསྡད་མཁན། རྣམ་གཡེང་ཤུགས་ཆེན་པོ་ཡོད་བསྡད་མཁན། སྤྱོད་ལམ་རྩ་ནས་མ་བསྡམས་མཁན། འོ་དེ་འདྲ་གི་ད་ཅིག་སེམས་དམུ་རྒོད་ཅན་དེ་འདྲ་མང་པོ་ཅིག་གི་ནང་དུ་གནས་པ་ན། མ་དྲངས་དྲོ་བའི་ཁྲོད་གནས་ན། བསྒྲིམས་ཏེ་རྨ་ཡི་བག་བྱས་ཤིང་ཟེར། ད་དཔེ་དེ་ཁ་སང་སྔོན་མ་ཞུས་པ་ཡིན་པ། དཔེར་ན་བྱིས་པ་ཨ་ཉོག་ཆུང་ཆུང་ཚུ་བོ་འདི་ཆུ་ཆུ་ནས་མེད་བསྡད་མཁན་དེ་འདྲས། ད་ཨ་ཉོག་50་60་ནང་ལོགས་ལ་ངའི་གཟུགས་པོ་འདི་ཆ་ཚང་རྨ་རེད་བསྡད་པ། རྨ་ཡང་རྨ་ཙམ་མ་ཡིན་པ་རྨ་འབེར་བསྡད་པ། ཁྲག་དང་ཆུ་སེར་ལ་སོགས་པ་ཐོན་བསྡད་པ་དེ་འདྲ་ཅིག་གིས་ད་དེ་ནང་བསྡད་པ་ཡིན་ན། ད་དེ་ངས་ཁོ་རང་དངོས་གནས་ལྐུགས་པ་རེད་བ། དེ་ཡིན་དུས་ད་ཡིན་ན་ད་གལ་སྲིད་དེ་འདྲ་ཅིག་ནང་ལྷག་སོང་ན་ག་རེ་བྱེད་དགོས་རེད་ཟེར་ན། ད་གཟབ་གཟབ་བྱེད་དགོས་རེད། དེ་རྨ་དེ་མ་འགྲམ་ཡ་ཆེད་དུ། ག་རེ་ཟེར་ན་རྨ་དེ་འགྲམ་བཞག་ན་རྨ་དེ་དྲག་གི་མ་རེད་ལ། ད་རུང་རྨ་དེ་ཚུར་འབེར་ཡོང་གི་རེད། ཤུགས་ཆེན་པོ་འབེར་སོང་ན་སྲོག་ལ་ཉེན་ཁ་ཡང་ཡོང་མ་སྲིད་པ་མ་རེད། དེ་འདྲ་ཡིན་དུས་ད་ཅིག་ཆག་སྒོ་མང་པོ་ཅིག་གི་རྐྱེན་དེ་དེའི་ཐོག་ནས་བཟོ་ཡོང་དུས། གང་ཟག་དེ་ད་དེ་འདྲ་པོ་ཅིག་ནང་ལ་ཚུད་སོང་ན་གཟབ་གཟབ་བྱེད་ཀྱི་རེད། ད་དེ་ནས་ཐུག་མ་ཡོང་ཨ། ཕ་ནས་ཐུག་མ་ཡོང་ཨ་ཟེར་ནས་སྐད་ཤོར། ད་སྲུང་སྐྱོབ་མང་པོ་བྱེད་ཀྱི་རེད་བ། དཔེ་དེ་བཞིན་དུ་ད་དཔེ་དེ་རེད། དོན་དག་དེ་སྐྱེ་བོ་དམུ་རྒོད། ཆགས་སྡང་། ཕྲག་དོག་ང་རྒྱལ་ལ་སོགས་པའི་དེ་འདྲའི་ད་ཅིག་རྣམ་གཡེང་གི་ཕྱིན་ཅི་ལོག་པའི་རྣམ་རྟོག་མང་པོ་ཡོད་དེ། དེ་འདྲའི་གི་བྱ་བ་དང་སྤྱོད་པ་རྐྱང་རྐྱང་ལ་ཡང་འཇུག་བསྡད་མཁན་གྱི་དེ་འདྲའི་སེམས་དམུ་རྒོད་ཅན་མང་པོ་ནང་དུ། ད་ང་ཅིག་ཐར་པ་དོན་གཉེར་གྱི་གང་ཟག་ཡིན་པ་བྱས། སྤྱོད་ལམ་ལ་ཡང་བག་ཡོད་པ་དང་དྲན་ཤེས་བསྟེན་མཁན་ཞིག་ཡིན་པའི་ཆ་ནས། དེ་འདྲ་བའི་ནང་ཁྲོད་ལ་ལྷག་སོང་ན་ག་རེ་བྱེད་དགོས་རེད་སོང་ན། སེམས་ཀྱི་རྨ་དེ་རྟག་ཏུ་སྲུང་གསུངས་པ་རེད། རེད་དོ། མ་དྲངས་དྲོ་བའི་འོང་རེད། བསྒྲིམས་ཏེ་རྨ་ཡི་བག་བྱས། སྐྱེ་བོ་ངོ་འཕྲོད་གནས་པའི་སེམས་མ་དང་། དེ་ཡིན་དུས་མ་དྲངས་དྲོ་བའི་ཁྲོད་གནས་ན་རྨ་ཡོད་པའི་གང་ཟག་གིས་བསྒྲིམས་ཏེ་རྨ་ལ་གནོད་པ་མ་བྱུང་བའི་ཐོག་ལ་རྨ་དེ་སྲུང་གི་རེད། རེད་བ། མ་དྲངས་དྲོ་བའི་ཁྲོད་ན་བསྒྲིམས་ཏེ་རྨ་ཡི་བག་བྱས་ཞེས། བག་བྱས་ཟེར་བའི་སྐབས་ལ་བག་ཟོན་བྱེད་ཀྱི་རེད། འཛེམ་ཟོན་བྱེད་ཀྱི་རེད། དེ་བཞིན་དུ། སྐྱེ་བོ་ངན་པ་ཟེར། སྐྱེ་བོ་ངན་པ་ཟེར་དུས་ཅིག་མདོག་སྡུག་ཅག་བཟོ་ལྟ་རྩ་ནས་མེད་མཁན། ནག་པོ་རེད་འདུག་བ། གཟུགས་པོ་ཆག་མ་མྱོང་མཁན་དེ་འདྲ་ལ་ཡང་སྐྱེ་བོ་ངན་པ་ཟེར་གི། ང་ཚོ་མི་སྐྱེ་བོ་ངན་པ་ཟེར་བའི་སྐབས་སུ་ལ་ང་ཚོ་རྣ་བ་མ་འགྲོ་བ་བྱས་ན་སྐྱེ་བོ་ངན་པ་ཟེར་ལབ་པ་རེད་བ། འོ་དེ་མ་རེད། ད་འདི་སྐབས་ལ་སྐྱེ་བོ་ངན་པ་ཟེར་ཡ་དེ་ངན་པའི་དེ་ག་རེ། ཉེས་སྤྱོད་ཁོ་ན་ཐོག་ལ་བརྩོན་བསྡད་མཁན། བསམ་པ་ཕྱིན་ཅི་ལོག་པ། སྦྱོར་བ་ཕྱིན་ཅི་ལོག་པ། ལུས་ངག་ཡིད་གསུམ་མི་དགེ་བའི་ལས་ཁོ་ན་སྒྲུབ་བསྡད་མཁན། འོ་དེ་འདྲ་བོ་གི་ད་སྐྱེ་བོ་ངན་པ་ཅིག་གི་ཉོན་མོངས་པ་སྐྱེ་བའི་རྐྱེན་དུ་གྱུར་པ། ངས་དེ་ལ་སྐད་ཆ་བཤད་ན་ལམ་སང་ཅིག་ཡང་མིན་ན་ཞེ་སྡང་སྐྱེ་ཡག་གི་རྐྱེན་བྱེད་ཐུབ་མཁན། དེ་ལ་སྐད་ཆ་བཤད་ན་ལམ་སང་ཡང་མིན་ན་ཕྲག་དོག་སྐྱེ་ཡག་གི་རྐྱེན་བྱེད་ཐུབ་མཁན་དེ་འདྲ་ཅིག་རེད་བ། ད་དགེ་བའི་བཤེས་གཉེན་ཟེར་ཡག་ཅིག་སྟེང་ལ་བསྟེན་པ་ཡིན་ན། དེ་གི་མདུན་ནས་ད་དམ་པའི་ཆོས་མ་གཏོགས་གསུང་ཡག་མེད་པ་ཡིན་དུས། རང་རྒྱུད་ལ་དགེ་བའི་བག་ཆགས་སྔར་མེད་པ་གསར་དུ་སྐྱེ། སྐྱེས་པ་དེ་གོང་འཕེལ་དུ་འགྲོ་ཡག་རྐྱེན་དེ་བྱེད་ཀྱི་ཡོད་རེད་བ། ད་དེ་གི་ལྡོག་ཕྱོགས་སུ་གྱུར་ཡོང་དུས་སྐྱེ་བོ་ངན་པ་ཅིག་འཕྲད་ཡོང་ན། དེ་ནི་སྔར་ཆགས་སྡང་མེད་ན་ཆགས་སྡང་གསར་དུ་སྐྱེ་ཡག་རྐྱེན་དེ་དེས་བཟོ་གི་རེད། ཆགས་སྡང་ཡོད་ཟིན་པ་དེ་ཡང་གོང་འཕེལ་དུ་འགྲོ་བ་དེས་བྱེད་ཀྱི་རེད། དགེ་སྦྱོར་བྱེད་པ་ལ་བར་ཆད་ཡང་དེས་བྱེད་ཀྱི་ཡོད་པ་ཡིན་དུས། དེ་འདྲ་བའི་གང་ཟག་དེ་ལ་སྐྱེ་བོ་ངན་པ་ཞེས་པ་ཐ་སྙད་སྦྱར་ནས། དེ་འདྲའི་གི་ད་སྐྱེ་བོ་ངན་པའི་ནང་ལ་བསྡད་པའི་སྐབས་སུ་སྐྱེ་བོ་ངན་ཁྲོད་གནས་པས་ཀྱང་རང་བརླག་པར་སོང་བར་འདོད་པ་རེད། དེ་འདྲའི་ཅིག་གི་ད་སྐྱེ་བོ་ངན་པའི་ནང་ལ་བསྡད་པའི་སྐབས་སུ་སེམས་ཀྱི་རྨ་དེ་རྟག་ཏུ་སྲུང་། ད་གཟུགས་པོའི་རྨ་ད་ཁོ་སྨན་བཅོས་བྱེད་ཡ་ཡོད་རེད། དེ་རིང་ཁ་སང་ལས་སླ་པོ་རེད་འདུག་བ། གཤག་བཅོས་བཏང་ཡ་ཡོད་ས་རེད། སྨན་བཅོས་ཡ་ཡོད་རེད། ག་རེ་ཡིན་ན་ཡང་ཅིག་དུས་ཚོད་རིང་ཐུང་ཅིག་རེད་མ་གཏོགས་རྗེས་མ་དྲག་ཡ་ཡོད་པ་ཅིག་བཟོ་ཡ་འདུག་བ། ད་སེམས་ཀྱི་རྨ་དེ་དཀའ་ལས་ཁག་ཤོས་རེད། རེད་འདུག་ག་སེམས་ཀྱི་རྨ་དེ་དང་པོ་མཐོང་ཡ་དཀའ་ལས་ཁག་པོ་རེད། སེམས་ཀྱི་རྨ་ལ་སྨན་བཅོས་བྱེད་མཁན་དཀའ་ལས་ཁག་པོ་རེད། ག་རེ་ཟེར་ན་སྨན་བཅོས་བྱེད་མཁན་ཁོ་རང་ཡང་སེམས་ཀྱི་རྨ་རེད་དེ་ཡོད་རེད་བ། འོ་དེ་འདྲ་ཡིན་དུས་ད། དེ་ནས་དེ་དཔེ་མགོ་རྙོག་ཚ་པོ་ཞིག་རེད་དེ་ཡོད་རེད་ད། འོ་དེ་འདྲ་ཡིན་དུས་ད། སེམས་ཀྱི་རྨ་རེད་བསྡད་མཁན། སྨན་བཅོས་བྱེད་མཁན་མ་རག་གལ་སྲིད་རག་པ་ཡིན་ན་ཡང་ཁོ་རང་ཡང་རྨ་འབེར་བསྡད་མཁན་སེམས་ཀྱི་རྨ། ད་དེ་འདྲ་གི་ཅིག་དཀའ་ངལ་མང་པོ་ཅིག་འཕྲད་བསྡད་པའི་སྐབས་སུ་ད་ག་རེ་ཟེར། སོ་སོས་གཟབ་གཟབ་བྱེད་དགོས་རེད། རང་གི་སེམས་ཀྱི་རྨ་དེ་སྲུང་དགོས་ཀྱི་རེད། སྐྱོང་དགོས་ཀྱི་རེད། འབད་པ་བྱེད་དགོས་ཀྱི་རེད། བག་ཟོན་བྱེད་དགོས་ཀྱི་རེད་གསུངས་པ་རེད། སེམས་ཀྱི་རྨ་དེ་རྟག་ཏུ་སྲུང་། དེ་ག་རེ་མ་སྲུང་ན་གཡུག་བཞག་ན་ག་རེ། དེ་སྡུག་བསྔལ་སྣ་ཚོགས་བྱེད་ཀྱི་རེད། མ་འོངས་པ་ལ་དམྱལ་བ་ལ་སོགས་པ་ངན་སོང་གི་སྡུག་བསྔལ་མི་བཟོད་པ་མྱོང་གི། དེ་ཡིན་དུས་ཉེས་དམིགས་ཆེན་པོ་དེ་ང་ལ་མི་དགོས། དེ་གལ་སྲིད་ཉེས་དམིགས་ཆེན་པོ་དེ་མི་དགོས་ན་དེ་ནས་སྲུང་དགོས་རེད་ཟེར། ད་དེ་གོ་བ་བྱེད། དེ་ཤུགས་ལ་ག་རེ་གོ་སོང་། སེམས་སྲུང་ཚུལ་དེ་ད་ལྟ་དེ་འདྲ་ཞིག་སྲུང་དགོས་ཀྱི་རེད། དཔེ་དེ་དཔེ་དང་བཅས་ནས་བསྒྲགས་སོང་ང་། དཔེ་དེ་མ་དྲངས་དྲོ་བའི་ཁྲོད་ལ་ཡང་ཨ་ཉོག་མང་པོ་ཡོད་ས་ལ་ཡང་ལུས་ཀྱི་རྨ་ཡོང་མཁན་གྱིས་ལུས་སྲུང་སྐྱོབ་བྱེད་པ་རྨ་སྲུང་བ་ལྟར་དུ་དཔེ་དེ་བྱས། དོན་ལ་སྲུང་ཚུལ་དེ་དེ་ནས་ཅིག་ཆགས་སྡང་གི་རྐྱེན་དུ་གྱུར་པའི་གི་སྐྱེ་བོ་ངན་པ་མང་པོ་ཡོད་ས་ན། ད་ང་ཚོ་མ་འགྲོ་རང་འགྲོ་རེད་མ་གཏོགས། དེ་ནས་སྒོ་བསྡམས་སྒེའུ་ཁུང་བསྡམས། ད་ཚེ་གཅིག་ལ་ཡང་ཚེ་དང་སྒྲུབ་པ་སྙོམས་ནས་བསྡད་ཐུབ་མཁན་ཞིག་ན་ནི་སྐད་ཆ་ཁག་ཁག་རེད། དེ་ཚོ་ཐུག་དགོས་ཡ་ཡོད་མ་རེད་བ། ཐུག་གི་མ་རེད། འོ་དེ་རེད། དེ་ནས་དེ་འདྲའི་ལུང་པ་འགྲོ་ཡ་ལ་ནི་དེ་ནས་ཅིག་མི་མང་པོ་བ་མོ་རྩ་ནས་མ་ཐར་ས་དེ་འདྲ་ཅིག་འགྲོ་དགོས་རེད། ད་དེ་ནི་དེ་འདྲ་ག་ས་དཀའ་ལས་ཁག་པོ་རེད། རེད་བ། དེ་ནས་ཅིག་སོ་སོ་ཁང་པའི་ནང་ལ་བསྡད་ནས་སེམས་སྲུང་གི་ཡིན་ཟེར་ན་དེ་ལས་དང་པོ་པ་ཡིན་དུས་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ད་ལྟ་འདིའི་སྐབས་སུ་ལ་ཡ་སོ་སོས་སོ་སོ་གི་སྲུང་སྐྱོབ་བྱེད་ཡ་ལ་ཅིག་དེ་ལྟ་བུ་གི་ད་ཅིག་ཆགས་སྡང་སྐྱེ་བའི་རྐྱེན་མ་གཏོགས་མཐོང་ཡ་མི་འདུག་སུ་དང་སྐད་ཆ་བཤད་ན་ནི་ཆགས་སྡང་སྐྱེ་བའི་སྐད་ཆ་མ་གཏོགས་བཤད་ཡ་མི་འདུག་སུ་དང་འགྲོགས་ན་དེ་ནི་ཆགས་སྡང་སྐྱེ་བའི་རྐྱེན་མ་གཏོགས་མི་འདུག་རེད་བ། ད་དེ་འདྲ་ཡིན་དུས་ད་སོ་སོས་སོ་སོ་གཟབ་གཟབ་མ་བྱས་ན་དེ་ནི་སུས་ཀྱང་བདག་ལ་སྲུང་ཐུབ་ས་མ་རེད། སྐྱོབ་གི་མ་རེད། མགོན་གི་མ་རེད། ད་རང་གིས་རང་སྲུང་དགོས་ཀྱི་འདུག་ཟེར་ཡ། ད་སྤྱིར་བཏང་སོ་སོ་ཐར་པ་ཟེར་ཡ་ཚིག་དེ་དེ་ནས་ཡོང་གི་ཡོད་རེད་བ། ཐེག་པ་འོག་མའི་སྐབས་སུ་སོ་སོ་ཐར་དགོས་དུས་ཐར་ཡ་ལ་ཐར་བའི་རྐྱེན་དེ་ད་དེ་འདྲའི་ཐོག་ནས་ཡོང་གི་ཡོད་རེད་ད། འོ་དེ་རེད། ད་དེ་འདྲ་ཡིན་དུས་འོ་དེ་སེམས་ཀྱི་རྨ་དེ་རྟག་ཏུ་སྲུང་། མ་སྲུང་ན་ག་རེ་ཡོང་གི་རེད་ཟེར་ན། ཉེས་དམིགས་གཅིག་རེད་ཟེར། ད་རྨ་ཡི་སྡུག་བསྔལ་ཆུང་ངུ་ཡིས། སྐྲག་པ་ཡང་རྨ་ཡི་བག་བྱས་ན། བསྡུས་འཇོམས་རིང་འཇོམས་སྐྲག་པ་ཡིས། སྐྲག་པ་དག་སེམས་ཀྱི་རྨ་དེ་ཅིས་མི་སྲུང་། ད་དེ་ཉེས་དམིགས་གཅིག་སུ་རེད། སེམས་ཀྱི་རྨ་མ་སྲུང་ན་ཉེས་པ་ཡོང་གི་རེད་ཟེར་ཡ་དེ་རེད་འདུག་བ། ད་རྨ་ཡི་སྡུག་བསྔལ་ཆུང་ངུ་ཡང་ཟེར་དུས་ཐ་མལ་གྱི་རྨ། དཔེར་ན་ང་ཚོ་ད་ལག་པ་དང་ཅིག་གཟུགས་པོ་ལ་ཡ་ཐོན་བསྡད་ཡ་གི་རྨ་ཡོད་བསྡད་པའི་རྨ་གི་སྡུག་བསྔལ་དེ་ཆུང་ཆུང་ཞིག་རེད། རྨ་ཡི་